བོད་ཀྱི་བརྙན་འཕྲིན་གྱི་གཞོན་སྐྱེས་དང་རིག་རྩལ་གྱི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། གློག་བརྙན་ཡག་པོ་ཞིག་ཡོང་བ་ལ་སྒྲ་དང་བརྙན་གཉིས་ཀ་ཡག་པོ་དགོས་རྒྱུ་དེ་གལ་ཆེན་པོ་རེད། སྒྲ་ཡག་པོ་མེད་པའི་གློག་བརྙན་ཡང་ན་མཛད་སྒོ་དང་སྤྲོ་སྐྱིད་དེ་འདྲའི་སྐབས་སུའང་རྒྱང་བསྒྲགས་ཡོ་ཆས་ཡག་པོ་མེད་ན། གློག་བརྙན་དེ་ལ་སྤྲོ་སྣང་ཡོང་གི་མ་རེད་ལ། མཛད་སྒོ་ཚགས་ཚུད་པོ་ཞིག་ཀྱང་ཡོང་ཐུབ་ཀྱི་མ་རེད། བྱས་ཙང་སྒྲ་འཇུག་ཆེད་ལས་ནི་ཧ་ཅང་གི་གལ་ཆེན་པོ་ཞིག་ཆགས་ཡོད། འོན་ཀྱང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་མཚོན་ན་ཆེད་ལས་འདིའི་ཐོག་ལ་སློབ་སྦྱོང་ཐོན་མཁན་ཉུང་ཤས་ཤིག་རེད་འདུག་ཚེ་དབང་མཐར་ཕྱིན་ལགས་ཀྱིས་རྒྱ་གར་པུ་ནེ་གྲོང་ཁྱེར་གྱི་མཐོ་སློབ་ཞིག་ནས་སྒྲ་འཇུག་ཆེད་ལས་པའི་སློབ་མཐར་སོན་རྗེས། Tibet Audio ཞེས་པའི་སྒྲ་འཇུག་ཕྱོགས་སྒྲིག་བཟོ་སྐྲུན་ཁང་ཞིག་གསར་འཛུགས་ཀྱིས། ད་བར་བཙན་བྱོལ་ནང་གི་གཞས་པ་གཞས་མ་མང་པོའི་སྒྲ་འཇུག་གནང་མྱོང་འདུག་དེ་བཞིན་མཛད་སྒོ་ཆེ་ཁག་ལ་ཡང་རྒྱང་བསྒྲགས་དོ་དམ་པའི་ལས་དོན་ཡང་མང་པོ་གནང་མྱོང་འདུག་དེ་རིང་གི་ང་ཚོའི་གཞོན་སྐྱེས་དང་རིག་རྩལ་གྱི་ལས་རིམ་ནང་སྒྲ་འཇུག་ཆེད་ལས་པ་ཚེ་དབང་མཐར་ཕྱིན་ལགས་ཀྱིས་ངོ་སྤྲོད་ཞུ་གི་ཡིན། དེ་རིང་ལོ་གསར་ཉིན་མོ། བགྲེས་སོང་རྣམ་པ་ལྷན་རྒྱས། དགའ་སྤྲོའི་འཛུམ་མདངས་བསྟན་ནས། བཀྲ་ཤིས་མཆོད་མ་མཆོད་དང་། ཕུགས་འདུན་དྲན་གསོ་གནང་ནས། ཞིམ་པའི་མཆོད་ཆང་བདུད་རྩི། སྨོན་འདུན་བཟང་པོ་གནང་ནས། འཛུམ་སྟོན་སྙན་དར་གནང་རོགས། ཨོ་ཌིའོ་ཨིན་ཇི་ནི་རིང་བྱེད་ཀྱི་ད་བསམ་བློ་དང་ཤོས་འགྲོ་དེ་ད་སྔོན་མ་ཆུང་ཆུང་ཁོ་རང་ནས་སོ་སོ་སྤྱི་འཐུས་སོ་སོ་གཞས་དང་དེ་འདྲ་ལ་དགའ་བོ་ཡོད་ར། མིའུ་ཟིག་ཨིན་སི་ཊུ་མེན་ཊི་བཏང་ཡ་འགྲོ་དང་། ཨ་ནི་སྤྱིར་བཏང་ནས་འདི་ཨོ་ཌིའོ་དང་རི་ལེ་ཊེཌ་ད་མིའུ་ཟིག་དང་ད་ག་རེ་ཡིན་ནའི་ཚང་མ་ལ་ང་སྔོན་ནས་ཁོ་རང་ཨིན་ཊ་རེ་སི་ཊི་ཡོད་དུས་ང་ཆུང་ཆུང་ག་དུས་ནས་ཅིག་ནང་ལ་ཡོད་དུས་ཙམ་པ་ལ་ཅིག་སོ་སོ་ཡོད་ནས་པའི་ཅིག་གི་ཊར་འདྲ་བོ་དང་ཡང་ན་མའི་ཀྲོ་ཕོན་འདྲ་བོ་དང་དེ་འདྲ་ལ་ཏིས་དོ་སྣང་ཡོད་རྒྱུ་འདྲ་བོ་ཞིག་འདུག་ར། ཨ་ནི་དེ་བྱས་ལ་ཨ་ནི་ཅིག་སོ་སོ་གི་སྔོན་མ་ཆུང་ཆུང་ག་དུས་ཕ་མ་ལ་ལབ་དུས་ང་གཞས་སྤྱིར་བཏང་གཞས་མང་པོ་ཉན་གྱི་ཡོད་དུས་སོ་སོ་ཅིག་བྱེད་ཀྱི་འདོད་པ་སླེབས་ཀྱི་འདུག་ད་ཕ་དེ་དུས་ཙམ་པ་ལ་ང་ཚོ་ལ་བོད་པ་ལ་ཡོད་མ་རེད། ཨ་ནི་ཚང་མ་ཕ་ཡུལ་འདྲ་བོ་དང་དེ་འདྲ་བཟོ་དགོས་ར། ཨ་ནི་ང་ཡང་ཅིག་འགྲོ་དགོས་བསམ་ཡ་བྱས་སོ་སོ་འདི་བསམ་བློ་འཁོར་མྱོང་ར། བྱས་ལ་འཛིན་གྲྭ་བདུན་པ་བྱས་TCV་སླེབས་དུས་ཙམ་པ་ལ་ཨ་ནི་TCV་གི་ལ་བེན་ནང་ལ་ང་གོ་སྐབས་རག་སོང་། བེན་ནང་གོ་སྐབས་རག་དུས་ཨ་ནི་ཅིག་མི་མཉམ་དུ་བཏང་ར་ཨིན་སི་ཊུ་མེན་ཊི། ཨ་ནི་ཨིན་སི་ཊུ་མེན་ཊི་སོ་གཅིག་མིན་པ་གཞན་པ་དེ་ཚོ་ལ་དོ་སྣང་སྤྲད། ཨིན་ཊ་རེ་སི་ཊིང་དེ་དུས་ང་དང་པོ་དང་པོ་མིའུ་ཟིག་སྒང་ལ་ཨིན་ཊ་རེ་སི་ཤུགས་ཆེན་པོ་ཞུགས་ཡོད། དེ་དུས་སྒང་ལ་ང་ཨོ་ཌིའོ་ཨིན་ཇི་ནི་རིང་ལ་ནི་ག་རེ་ཡིན་དེ་འདྲ་ངས་ཞེ་དྲག་ཧ་གོ་མེད་ར། ཨ་ནི་བྱས་ལ་ད་འཛིན་གྲྭ་10་པ་སླེབས་དུས་ཙམ་པ་ལ་ཨ་ནི་ང་ད་ང་སའུན་ཌི་ཨིན་ཇི་ནི་རིང་ལ་བྱས་ཡོད་ཅིག་ངས་ཧ་གོ་སོང་ར། ཀོ་ལེཇ་ལ་ཡོད་དུས་ད་ང་དེ་དུས་BA་བྱེད་དགོས་རེད། སབ་ཇེཀ་བེད་ལོགས་ཀ་ར། ད་བ་རོ་ཌ་གི་ལོ་ཀལ་ཕྲུ་གུ་ཡོད་ར། ཁོང་ཚོ་དེ་བེན་དེ་འདྲ་ནང་ཁོང་ཚོ་ལ་དེ་མིའུ་ཟིག་སིན་ཡག་པོ་སྤེལ་ར། ཁོང་ཚོ་གི་དུས་ན་ནི་དུས་ཨའི་ཌི་ཡ་རག་ཡ་བྱུང་བ། ཨེ་འདྲ་འགྲོ་བྱས་ཡོད་བ་དང་དེ་འདྲ་འགྲོ་ཡ་ཡོད་བ་དང་དེ་འདྲ་ཨ་ནི་སོ་སོ་སོ་ད་བྱེད་དགོས་བྱེད་དགོས་བྱེད་དགོས་བསམ་གི་བསམ་གི་བསམ་གི་དེ་དུས་ཁོ་རང་ནི་ང་རང་ཅིག་རི་ཀོར་ཌིང་དེ་དུས་སྒང་ལ་འདི་ཡོད་རེད་ག་རེ་ཟ་ཨོ་ཌེ་སི་ཊི་ལབ་ཡ་དེ་འདྲ་ཡོད། དེ་འདྲའི་སྒང་ལ་ལས་ཀ་བྱེད་ཨ་ནི་དེ་དུས་གུང་སེང་དེ་འདྲ་མང་པོ་ཡང་འགྲོ་གི་ཡོད། སོ་སོ་སྤུན་ཀྱག་དེ་འདྲ་འགྲོ་དུས་ཙམ་པ་ཁོང་ཚོ་རྩ་ནས་ཡང་རྔན་པ་འདྲ་བོ་སྤྲད་དུས་ཙམ་པ་ཡང་པེ་ཤ་དེ་གི་སོ་སོ་གི་ཅིག་པེ་ཤ་དེ་པི་ཡ་ནོ་འདྲ་བོ་དེ་འདྲ་དང་པི་ཡ་ནོ་དང་ཆག་སྐྱོར་འདྲ་བོ་དེ་འདྲ་ཉོས་ཅིག་འོ་འདྲ་འདྲ་བོ་ཅིག་བྱེད་བསྡད་ཀྱི་ཡོད། འདི་ཨིན་ཊ་རེ་སི་ཤུགས་ཆེན་པོ་འདུག་ར། ཨ་ནི་བྱས་ལ་རོགས་པ་ཞིག་ཡོད་ད་དར་ཤན་ལབ་ཞིག་རེད། ཨ་ནི་ཁོ་གི་བརྒྱུད་ནས་ཨ་ནི་ང་ཕར་ད་ཨོ་ཌིའོ་སྒང་ལ་འདི་བྱས་ཡོད་འདྲ་བོ་ཞིག་ངས་ཧ་གོ་ར། ཨ་ནི་འདི་དུས་2015་ལ་ནི་ངས་ཀྱི་ད་ལས་ཀ་འདི་འགོ་བཙུགས་ཡིན། མིན་ད་ལས་ཀ་in the sense འདི་བྱང་ཁ་ཅིག་ར་ད། 2016་ཁ་ལ་ང་BA་ཐོན་སོང་ར། ད་མ་སི་ཊར་ག་རེ་བྱེད་དགོས་བསམ་ཡ་ཅིག་ར། ཨ་ནི་སོ་སོ་ད་བསམ་ཡ་གོ་ད་ང་འདི་བྱེད་ཤེས་ཡིན་ལབ་ཡ་ཅིག་བློ་ཁོག་བཙལ་འགྲོ་ཞིག་ཨ་ར་ནོ་ག་བྱུང་གི་ང་ཧ་གོ་མེད་ར། ཨ་ནི་ཅིག་ཤི་ཨ་ནི་བྱས་ལ་བྱེད་དུས་ཙམ་པ་ཤི་ནི་ད་སློབ་སྦྱོང་བྱེད་ག་ལས་རེད་བ། དེ་དུས་ངའི་བསམ་བློ་ནང་མིའུ་ཟིག་ཡོད་རེད། བྱས་ལ་ང་ཨོ་ཌིའོ་སྒང་གལ་ཆེན་པོ་ཨོ་ཌིའོ་འདི་ག་ཚོད་ཀྱི་ཨིམ་པོ་ཊེན་ཊི་ཡིན་པ། ཨ་ནི་གཅིག་དུས་སོ་སོ་གི་ཅོ་ཅོ་ཡོད་རེད་བ། ཁོ་རང་གི་གའི་ཌེན་སི་སྒང་ལ་ཨ་ནི་འདི་གལ་ཆེན་པོ་ཡོད་བ་དང་དེ་འདྲ་ཏིས་ཏིས་ཧ་གོ་ཡ་བྱུང་སོ་སོ། ཨོ་ཌིའོ་ཨིན་ཇི་ནི་ཡར་གྱིས་ག་བྱེད་དགོས་ལབ་ན་རེད་བ། ད་མང་པོ་ད་ལས་ཀ་འདྲ་མི་འདྲ་མང་པོ་ཡོད་རེད། ད་འདི་ཚང་མ་ལ་ཨོ་ཌིའོ་ནིཌ་ཡོད་རེད་བ། ད་དཔེར་ན་ད་ཕི་ལིམ་ད་ང་རང་ཚོ་ཧ་གོ་བ་ལ་ད་ཕི་ལིམ་མུ་ཝིས་ནང་ཡོད་རེད་བ། མུ་ཝིས་ནང་ལ་ད་མུ་ཝིས་ནང་ལ་ད་དཔེར་ན་ཕི་ལིམ་ཅིག་ཤུཊ་བྱེད་དགོས་ན་ལོ་ཀེ་ཤན་སའུན་ཌི་བྱས་ནས་ཁྱོད་རང་as a location sound guy བྱས་ནས་འགྲོ་ཡ་ཡོད་རེད། as a boom guy བྱས་ནས་འགྲོ་རེད། ཁྱོད་རང་as a mixing བྱས་ནས་འགྲོ་ཡ་ཡོད་རེད་ཕར་ལ་རེད་བ་ལོ་ཀེ་ཤན། འདི་ཚར་ཚར་ཡོད་བྱས་ལ་ཡང་ཁྱོད་རང་ཕར་ག་ལ་འོ་ད་སའུན་ཌི་ཛའི་ནིང་། སའུན་ཌི་ཛའིན་བྱེད་མཁན་ཅིག་བྱས་ན་འགྲིག་གོ། ད་སཔོ་སི་ར་གལ་སྲིད་if you are good in music and ཁྱོད་རང་this idea དང་ཁྱོད་རང་ཁི་རི་ཨེ་ཊིབ་ཡོད་ན་ཡང་སའུན་ཌི་ཛའི་ནིང་བྱེད་ཡ་ཡོད་ར། ཨ་ནི་གཉིས་པ་ཡང་ཅིག་as a recording engineer བྱེད་ཡོད། ད་སཔོ་སི་རི་ཀོར་ཌིང་ཨིན་ཇི་ནི་ཡར་ལབ་དུས་ད་ག་ལབ་དགོས་རེད། ང་ཚོ་ཕི་ལིམ་ནང་ལ་མང་པོ་གོ་གི་འདུག་ཚང་མ་ཡོད་ར། ཤུཊ་སྒང་ལ་ཚང་མ་ཏག་ཏག་འགྲིག་འགྲོ་ཡ་འདྲ་ཡོད་མ་ར། ཚང་མ་རི་ཁི་རི་ཨེཊ་བྱེད་དགོས་ར། ང་ཚོ་ན་ADR་ལབ་ར། Audio Dialogue Re-recording ལབ་དུས་ཕར་ལ་ཏིས་ནོར་སྐྱོག་དེ་ཚོ་མགོ་ནས་ཡང་རི་པྲོ་ཌིའུ་སི་བྱས་ཆོག་ཨེག་ཅུ་ཨལ་ཨེག་ཊར་དེ་ཚོའི་སྐད་བཏང་བྱས་འདི་བྱས་ལ་ཡང་ཨིན་ཇི་ནི་ཡར་ཞིག་མེད་ན་ཁོས་བྱེད་ཐུབ་ཀྱི་མ་རེད་བ། འདི་བྱས་ཨ་ནི་ཁོ་ཕི་ལིམ་ནང་ད་ག་རང་ད་ཨེ་འདྲ་འདྲ་བོ་བྱས། ཨ་ནི་མིའུ་ཟིག་ མིའུ་ཟི་ཤན་གྱིས་མིའུ་ཟིག་པི་ལེ་བྱེད་དགོས་རེད་བ། དཔེར་ན་ཁྱོད་རང་ཕི་ལིམ་ཅིག་ལ་བེག་གྷ་རའུན་ཌི་སི་ཀོར་བྱེད་ཀྱི་ཡོད་ན་ཁོ་མིའུ་ཟི་ཤན་ཅིག་གིས་པི་ལེ་བྱེད་དགོས་རེད་བ། ཁོ་རང་གིས་བཏང་ནས་སྤྲད་དགོས་མ་རེད་བ། ཁོ་མི་ཊེག་ནི་ཤན་ཅིག་ལ་ཨེ་པོ་རོཆ་བྱེད། ཁོ་གིས་བཏང་ཕར་ཕྱོགས་ཊེག་ནི་ཀལ་པར་སོན་ད་ཨོ་ཌིའོ་ཨིན་ཇི་ནི་ཡར་དེ་གིས་རི་ཀོཌ་བྱེད། ཨ་ནི་འདི་དེ་གཞས་ཆགས། ཨ་ནི་གཞས་དེ་གིས་གཞས་བྱེད། ཕི་ལིམ་ནང་ལ་ཡོད་རེད་ད། སའུན་ཌི། ཕི་ལིམ་སའུན་ཌི་ནང་ལ་མིའུ་ཟིག་ཌའི་ལོག SFX། ཨ་ནི་ག་རེ་ཕོ་ལི་ར་ཚང་མ་ཀེ་རེག་ཊར་ལོགས་ལོགས་པི་ལེ་བྱེད་དགོས་ར། འདི་ཚང་མ་ལ་ཨོ་ཌིའོ་ཨིན་ཇི་ནི་ཡར་ལས་ཀྱི་ཡོད་རེད། སའུན་ཌི་ཨིན་ཇི་ནི་ཡར་གཅིག་ག་རེ་བྱེད་དགོས་ལབ་ན་ད་ཅིག་ལའིབ་སའུན་ཌི་ཡོད་ར། ང་ཚོ་ད་ལྟ་ཀོན་སར་ཆེན་པོ་ནས་ཚུགས་འདུག་ཨོ་ཀེ། ཀོན་སར་ཆེན་པོ་ནས་ཚུགས་འདུག་ག་ལ་དེ་ལ་སའུན་ཌི་ནིཌ་ཡོད། སའུན་ཌི་ག་ཡོད་ཡོད་གལ་ཆེན་པོ་ཆགས་པ་རེད། ད་དེ་ད་ཡ། རང་འགྲོ་ན་ད་ད་ལྟ་འགྲོ་ན་ང་རང་ཚོ་བོད་པ་སྤྱི་ཚོགས་ནང་ལ་རེད་བ། ང་ད་ལྟ་སྤྱི་ཚོགས་འདི་འདྲའི་ང་རང་བོད་པ་གི་སྤྱི་ཚོགས་ནང་དེ་དུས་ཙམ་པ་ད་ང་རང་ལ་ད་སོ་སོ་གི་བྱང་ཕྱོགས་ལ་དཔག་པའི་གི་ལས་ཀ་ད་ཞེ་ད་དཀོན་པོ་ཡོད་རེད། དྲང་པོ་ཤོད་ར། ཡིན་ནའི་རག་གི་འདུག་ར་ཡ། སྐབས་སྐབས་རག་གི་འདུག་ད་སུ་དེ་སོ་སོ་མི་ཁ་ཤས་མགོ་ཚོས་མཁན་གྱིས་སྤྲད་ཀྱི་འདུག་དངོས་གནས་ཁོ་ར་ར། ད་མགོ་མ་ཚོས་མཁན་ཅིག་གིས་ང་ལ་སྤྲད་ཀྱི་ཡོད་མ་རེད་ལ་ཁག་ཡོད་མ་རེད། ཁོ་རང་ཚོ་ཅིག་འགྲིག་གི་རེད་འགྲིག་གི་རེད་བསམ་ནས་འགྲིག་གི་རེད། གལ་ཡོད་མ་རེད། ང་མི་ག་འདྲ་རེད་ན་ད། I will do what I want to do ལས་ཆོག་ང་ག་རེ་བྱེད་སྙིང་འདོད་ན་ང་རང་བྱེད་བཞག་དགོས་ད། བསམ་བློ་རྙིང་བ་འདྲ་ཁུར་གི་མེད། ང་འདི་གི་ཅིག་རག་གི་རེད་ད་འདི་ཁྱད་པར་ཅིག་མེད་ད་ར། འདི་ག་བོ་ཡོད་རྒྱུ་དེ་བྱེད་ན་ད་འོ་འདི་ཡང་ཡག་པོ་འདུག་སོ་སོ་གི་སྤུས་དག་ཅིག་འདུག་ད་ར། འོ་འདྲ་འདྲ་བོ་ཅིག་ཨ་ནི་ད་ལྟ་འགྲོ་ན་ང་རང་སྤྱི་ཚོགས་ནང་ལ་ང་ག་ཅིག་དེ་ལབ་ན་ད་ང་རང་མིའུ་ཟི་ཤན་ཅིག་ཡིན་དུས། སོ་སོ་མིའུ་ཟིག་ཨ་ནི་ང་མི་གཞན་པ་ལ་མིའུ་ཟིག་ཀོམ་པོ་སི་བྱེད་ཀྱི་ཡོད་ར། ད་ང་ཚོ་བོད་པ་ཞིག་ད་གཞས་པ་གཞས་མ་དེ་འདྲ་ཡོད་རེད། སོ་སོ་ད་ཁོང་ཚོ་ཁོ་རང་ཚོ་གདངས་འཁྱེར་སླེབས་ཀྱི་རེད། ཨ་ནི་ང་རང་སྔོན་མ་སློབ་གྲྭ་གི་ད་མིའུ་ཟིག་ཏི་སི་དང་དེ་གི་བག་ཆགས་དང་ཨ་ནི་སོ་སོ་ཡང་ཏིག་ཊེག་ནི་ཀལ་སའིཌ་འདི་ངས་མ་ཨོ་ཌིའོ་ཨིན་ཇི་ནི་ཡར་སྦྱང་དུས་ཙམ་པ་འདི་སྙིང་རྗེ་འདུག་ཟིན་མར་བྱེད་ཡོང་དུས་ཙམ་པ་ལ་སོ་སོ་དེ་པྲོ་ཌག་ཞིག་འདོན་གྱི་འདུག་ད་འདི་སྔོན་ལ་2019་རེད་བ། 19་གི་ཨོག་ཊོ་བར་ནང་ལ་ང་ཚོ་ད་ལྟ་ནང་པའི་ཆོས་ཚོགས་ཚོགས་སོང་། ཆོས་ཚོགས་14་པ་ག་རེ། ད་14th Religious Conference དེ་དུས་ཙམ་ད་ང་གོ་སྐབས་དཔེ་བཟང་པོ་རག་སོང་ར། དྲང་པོ་ཤོད་ད་ང་རང་གི་དམིགས་ཡུལ་འདྲ་བོ་ཞིག་ང་ག་དུས་འདྲ་བོ་ཞིག་ཡིན་གྱི་གོང་ས་མཆོག་གི་གསུང་ཆོས་འདྲ་བོ་དེ་འདྲ་ལ་ང་ག་དུས་འདྲ་བོ་བྱེད་ཡ་རག་གི་ཡོད་ན་སོ་སོ་འདྲ་ད་དམིགས་ཡུལ་འདྲ་བོ་ཞིག་ར་སོ་སོ་སོ་ར། དེ་གོ་སྐབས་དེ་ད་མི་ལེན་འགྲོ་ལོ་འགྲོ་ར་ད་ཁོ་ནི་འོ་རང་ད་དེ་རག་གི་རེད་བསམ་གི་མི་འདུག་ར། སྐབས་སྐབས་སུ་སྐབས་ཀྱི་འདུག་ཡ། འདི་འདྲ་བོ་ཆུང་ཀུ་ཆུང་ཀུ་དེ་སོ་སོ་ཅིག་བྱེད་བསྡད་ན་ར། སོ་སོ་གི་ལས་ཀ་འདྲ་བོ་ཅིག་ཁ་ལ་བར་ད་སི་རི་ཡས་བྱས་ན་སི་རི་ཡས་བྱས་ན་ར་བྱུང་གི་འདུག་བྱུང་གི་འདུག་ར། ག་རེ་ཡིན་ན་ཡག་པོ་དཔེ་བྱུང་གི་འདུག་གཞན་པ་ད་ང་ཚོ་ད་ལྟ་བོད་པ་ནང་ད་སིང་གར་འདྲ་ཡོད་རེད་ར། སིང་གར་གསར་པ་ཐོན་གི་འདུག་ར། གཉིས་ནི་རྙིང་པ་ཡོད་རེད། ང་ཁོང་ཚོ་ཚང་མ་མཉམ་དུ་ལ་ལས་ཀ་བྱེད་ཀྱི་གོ་སྐབས་དཔེ་ཡག་པོ་རག་སོང་ར། ད་ད་ལྟ་བར་དུ་ངེད་ཀྱི་གཞས་ཕལ་ཆེར་56་འདྲ་བོ་ཞིག་ད་ངེད་ཀྱིས་ད་བཟོས་ཤག་ང་རང་གི་གཞས་འདི་ལས་མེད་ད་གཞས་གསར་པ་ལས་ད་སོ་སོ་གི་ཨོ་ཌི་ཡོ་ལ་ཨིམ་པོར་ཊེན་ཊི་མང་པོ་བྲིས་ན་ག་རེ་འདུག་ལབ་ན་ར། ང་ཚོ་གི་ད་བི་ཝར་རེད་ར། བི་ཝར་ཨེ་ཊེཆ་རྒྱུན་འདི་ཐོས་ཆོག་བི་ཌི་ཡོ་པད་ཁོ་རང་ཁི་ལི་ཡར་ར་པད་གཙང་མ་ར་སི་ཊེན་ཌར་ཡོད་ར། ཡིན་ཨོ་ཌི་ཡོ་མི་འདུག་གོ་ར། ད་ཡ་ད་ཡ་ར་མི་གི་ཏིས་ཡང་བརླག་འགྲོ་ཡ་ཆོག་དོ་སྣང་བརླག་འགྲོ། ཨོ་ཌི་ཡོ་ད་བི་ཌི་ཡོ་ད་ཨིམ་པོར་ཊེན་ཊི་ཡིན་པ་བྱས། ཨོ་ཌི་ཡོ་གི་ཤུགས་རྒྱག་འདུག་ག་ལ་ར་མི་པད་ད་གསང་སྤྱོད་འགྲོ་ན་གསང་སྤྱོད་མ་འགྲོ་ན་ལྟད་མོ་ལྟ་བསྡད་འགྲོ་ཡ། དེ་འདྲས་ཟེར། སི་ཀོབ་འགྲོ་ན་ད་ང་ཚོ་བོད་པ་ནང་ད་ནི་སི་ཀོབ་ག་རེ་ལབ་ན་ད་ང་ཚོ་ད་ནི་ཀོན་སར་ཚུགས་ཀྱི་ཡོད་རེད། ཀོན་སར་ཚུགས་ཀྱི་ཡོད་རེད། ང་ཚོ་ད་ང་ཚོ་ལ་ནིའུ་སི་ཆེ་ནལ་ཡོད་རེད། ང་ཚོ་ལ་ཕི་ལིམ་མེ་ཀར་སི་འདུག་ང་ཚོ་ལ་ཌོ་ཀུ་མེན་ཊ་རི་བཟོ་གི་འདུག་ར། ཨ་ནི་ང་ཚོ་ཚོགས་འདུ་ནི་ལུང་པ་གཞན་པ་ལ་མང་ང་ཚོ་ཚོགས་འདུ་ཚོགས་ཀྱི་ཡོད་རེད་ར། དངོས་གནས་འོ་ར། ང་ཚོ་འཛོམས་འཛོམས་མང་ང་ཚོ་ལ་མང་ང་ཡོད་རེད། ང་ཚོ་ལ་སྒྲུང་དཔེ་མང་པོ་ཡོད་རེད། ང་ཚོ་གི་ཧིས་ཊོ་རི་དཔེ་མང་པོ་ཡོད་རེད། ད་ཚང་མ་ང་ཚོ་འོ་དེ་ང་ཚོ་ལ་འོ་དེ་ཚོ་ད་ཡོད་རེད། ད་དེ་ཚོ་ལ་ཨོ་ཌི་ཡོ་གལ་ཆེན་པོ་རེད། སི་ཊུ་ཌི་ཡོ་བཙུགས་དགོས་བསམ་ན་བས་དེ་སོ་སོ་ལ་ད་ཕའི་ནན་ཤལ་པིས་པོ་རོབ་ལེམ་ཨ་ནི་ས་པོར་ཊི་འགྲོ་ཡོད་ར། སོ་སོ་ད་སྤུན་ཀྱག་འགྲོ་དང་དེ་འདྲ་ལ་སྐུ་ཅིག་ཨ་ནི་ཕ་མ་དང་དེ་འདྲ་ལ་སྐུ་ཅིག་ང་ཅིག་བྱས་ཡིན་ཅིག་ཨ་ནི་ཤིང་འགྲོ་ཉོས་ད། སོ་སོ་ལ་ད་ལྟ་བར་དུ་ཕར་སི་ཊི་པྲོ་ཇེཀ་སོ་སོ་ཕྱི་མེད་དུས་ཙམ་པ་ལ། ཤིང་ག་ཚོད་དགོས་ཡོད་ག་ཚོད་དགོས་མ་ཧ་ཨ་ནི་རྒྱ་གར་གཉིས་ལ་ཡིན་ར། རྒྱ་གར་གཉིས་དེ་ཟླ་བ་གཅིག་ད་སི་ཊུ་ཌི་ཡོ་བཟོ་ཡ་ལ་ཟླ་བ་གཅིག་གང་ཚང་འགོར་སོང་ར། ཟླ་བ་གཅིག་གང་ཨ་ནི་དེ་དུས་ག་ལ་ང་རང་ཅོ་ཅོ་ཡོད་རོགས་པ་བྱེད་མཁན་ར། ཨ་ནི་ད་ང་ཉི་མ་ཀོ་ལེཇ་ནས་བྱས་ད་ད་ལྟ་བར་དུ་རེད། ང་རང་སྐྱེ་དམན་ཡོད་ར། ད་མོ་རང་ད་བས་100%་ས་པོར་ཊི་རེད། ད་ང་མཉམ་དུ་ད་ག་དུས་ཅ་ལག་རྒྱག་ཡ་ཡིན་ན་རེད། ག་རེ་ཡིན་ཡོད་ད་མོ་གཙང་མ་བཟོ་ཡ་ན་རེད། ཅ་ལག་ད་འདི་གང་ཚང་སྦྱར་ཡ་ད་ག་རེ་ཡིན་ནའི་ར། ཚང་མ་མོས་བྱེད་མཉམ་དུ་ལ་ང་མཉམ་དུ་བྱེད། ཨ་ནི་དེ་དུས་ཙམ་པ་ད་སོ་སོ་ད་གལ་སྲིད་ང་སི་ཊུ་ཌི་ཡོ་བཟོ་ཡ་ལ་ང་ཌི་ཛའི་ནར་ཅིག་སི་ཊུ་ཌི་ཡོ་ཨེ་ཀོ་སི་ཊིག་ཀོན་སལ་ཊེན་ཊི་ཅིག་ང་རང་གིས་ཧ་ཡར་བྱེད་པ་ཆ་ཞིག་ད་ས་པོ་སི་ང་རང་འགྲོ་ཞིག་སློབ་སྦྱོང་བྱེད་མེད་ན་ངས་ཧ་ཡར་བྱེད་པ་བྱེད་ཀྱི་ར། འདི་གི་ཀོ་སི་གང་ཚང་ང་རང་གིས་མེད་པ་བཟོས་ར། ང་རང་སོ་སོ་བྱེད་དུས། དེ་འདྲས་བྱས་ཨ་ནི་ཤིང་འདི་ཚོ་ཉོ་དུས་ཙམ་པ་ལ་ཤིང་འདི་ཚོ་ག་ལ་བེད་སྤྱོད་ག་འདྲས་བྱེད་དགོས་འདུག་ད་ཤིང་ཉོ་དུས་ཙམ་པ་ལ་ཕར་ཉོ་ག་འགྲོ། ཨ་ནི་མོ་ཊ་ནང་ཚུར་དབོར། ཨ་ནི་དབོར་ཡ་དུས་ནས་ཡང་མི་དེ་འདྲ་མ་ལབ་པ་ཅིག་སོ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 ་གིས་དབོར་ར། ཨ་ནི་རྒྱ་གར་མཉམ་དུ་སོ་སོ་རང་གི་ལག་པ་གང་ལས་ཀ་བྱེད་ར། ཁོང་ཚོ་ལ་དཔེར་ན་མི་ཅིག་རོགས་པ་ཅིག་སྐད་བཏང་དགོས་ཡང་འདི་ལ་ཡང་པེ་ཤ་འགྲོ་ར། ཨེ་འདྲ་ཅིག་སོ་སོ་ཀོ་སི་ཊི་རི་ཌིའུ་སི་བྱས། ཨ་ནི་ཅ་ལག་དེ་ཚོ་ཆུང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 ་ཡ་སེ་ཀེན་ཧེན་ཌི་དེ་འདྲ་ཉོ་དགོས་བྱུང་ན་ཉོས། ག་རེ་བྱས་ནས་ཨེ་ཇ་སི་བྱས་ནས་རང་ཕྱིན་ཡིན་པ། ཨ་ནི་ད་ད་ལྟ་ང་སོ་སོ་གི་གཞས་དེ་འདྲ་བཟོས་སོ་སོ་བྱེད་ཀྱི་ཡོད་དུས། ཨ་ནི་ད་ད་ལྟ་ང་ལ་ལས་ཀ་ད་ད་ལྟ་ང་ད་ལྟ་ག་རེ་བྱེད་ཀྱི་ཡོད་ན་བས་ད་ཅིག་བྱེད་དགོས་ཀྱི་ད་ཨིན་སི་པ་ཡར་བྱེད་མཁན་མང་ཆེ་ང་ལ་ལས་ཀ་སྤྲད་མཁན་དེ་ཚོ་རེད་བ། སེམས་ཡག་པོ་བཏང་ན་ང་ལ་ཡིད་ཆེས་བྱེད་མཁན་དེ་ཚོ་རེད་བ། ད་ཡིན་ན་ང་ཚོ་ལས་ཀ་ཆུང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 ་དེ་ཚོ་རེད་བ། ང་རང་ཚོ་གི་བྱེད་ཐུབ་ཡས་ཡོད་ཀྱོག་དེ་ཚོ་ང་རང་ཚོ་གི་བྱེད་ན་སྙིང་རྗེ་མོ་དང་། ད་ད་ལྟ་འགྲོ་ན་ང་རང་ག་རེ་ཡག་པོ་འགྲོ་ཕིལ་བྱེད་ལབ་ན་ང་རང་གི་འདི་ལ་གཞས་བཏོན་ཀྱོག་ཁང་ཚང་ནང་ལ་རེད་བ། གཞས་རྩོམ་མཁན་བཏང་མཁན་རེད་བ། ཨིན་སི་ཊུ་མེན་ཊི་འགྲོ་ད་ང་རང་བཏང་གི་ཡོད་རེད་བ། ཨིན་སི་ཊུ་མེན་ཊི་བཏང་མཁན་མིག་སིང་བྱེད་མཁན་ང་རང་རེད། མ་སི་ཊར་བྱེད་མཁན་ང་རང་རེད། བི་ཌི་ཡོ་རྒྱག་མཁན་བོད་པ་ཕྲུ་གུ་ཞིག་རེད་རེད་བ། ཚང་མ་བོད་པ་གི་པྲོ་ཌག་རེད་ད། ཨ་ནི་ངས་ནམ་རྒྱུན་རེ་ལབ་ཡོད་ད། ང་ཚོ་གི་བསྟན་འཛིན་གྱིས་ར་བསྟན་འཛིན་ལ་ལས་ཀ་སྤྲད་ལབ་ཞུ་བ། བསྟན་འཛིན་གྱིས་ཡང་ཀུ་མར་དང་སུ་རེ་ཤི་ལ་སྤྲད་འགྲིག་གོ་མ་རེད་ལབ་ཞུ། བསྟན་འཛིན་གྱིས་བསྟན་འཛིན་སྤྲད་ན་བསྟན་འཛིན་གཉིས་ཅིག་ནང་ཡར་རྒྱས་འགྲོ་ལབ་ཞུ། ནང་ག་རེ་ན་བོད་རེད། ར་འོ་འདྲའི་ཊའིབ་འགྲོ། འདི་ཚོར་གི་འདུག་ང་རང་སོང་། ང་རང་གི་ལས་ཀ་འདི་ཕྱི་ནས་ར་མི་གཅིག་ལ་ལྟ་ཅིག་ཅིག་ག་ལ་གུ་རྒྱུ་འགྲོ་ཐལ་འགྲོ་ལ་ཁ་ལོ་འདི་ཨིན་སི་པ་ཡར་འགྲོ་ཆགས་ཡ་ཞུ་ར་ཨེ་འདྲ་འགྲོ་ཅིག་བྱུང་གི་ནི་ད་ང་དཔེ་ཟླ་བ་གང་ཟེར་ར་སྤུ་གུ་ཆུང་ཆུང་འདུག་ད་ཁོ་ཚོ་ཡང་ཇེ་ནེ་རེ་ཤན་ར། ད་ང་ཚོ་ད་བྱེད་ཀྱི་རེད། ད་ད་དུང་ལོ་30་44་ཡོད་ཆ་དེ་བྱེད་སླེབས་རྒྱུ་དེ་ཚོ་གི་ཡང་ང་ཚོ་ལ་ལྟ་ནས་བྱེད་ཨེ་འདྲ་བྱེད་ནས་ང་ཚོ་སྤྱི་ཚོགས་ཡར་རྒྱས་འགྲོ་ན་ནི་ང་དང་ཁོ་ཡར་རྒྱས་འགྲོ་ན་ཡང་ང་ཚོ་བོད་པ་ཡར་རྒྱས་འགྲོ་གོ་ར། འདི་ཚོ། ཚེ་དབང་མཐར་ཕྱིན་ལགས་ཀྱིས་གསུང་ཡས་ལ། ད་ཆ་ང་ཚོ་བོད་པའི་སྤྱི་ཚོགས་ནང་གི་ཆེད་ལས་པའི་ལས་དོན་མང་པོ་ཞིག་གཞན་གྱིས་སྒྲུབ་དགོས་པ་ཆགས་བསྡད་ཡོད། སྤྱིར་བཏང་བྱས་ན་དེ་ཚོ་ང་རང་ཚོ་བོད་པའི་རང་ཉིད་ཀྱིས་འབད་བརྩོན་བྱས་ནས་མ་འགྲུབ་པ་དེ་འདྲ་གང་ཡང་ཡོད་མ་རེད་གསུང་གི་འདུག་ད་ལྟ་ཁོ་རང་གིས་སྒྲ་འཇུག་ཆེད་ལས་པའི་སློབ་སྦྱོང་གནང་ནས་བོད་པའི་སྤྱི་ཚོགས་ནང་ལ་སྒྲ་འཇུག་ཕྱོགས་སྒྲིག་བཟོ་སྐྲུན་ཁང་ཞིག་གསར་འཛུགས་ཐུབ་པ་ལྟར། དེ་ལྟ་བུའི་ཆེད་ལས་ཀྱི་ལས་དོན་གཞན་པ་དེ་འདྲ་བྱུང་ན་གཞན་ལ་རེ་བ་བཅོལ་མི་དགོས་པར་རང་ཁ་རང་གསོ་ཡོང་གི་རེད་གསུངས་སོང་། ཚང་མས་དེ་དོན་དགོངས་འཇགས་ཡོང་བ་ཞུ། ལེ་ཚན་རྗེས་མའི་ནང་སླར་ཡང་མཇལ་ཡོང་། ཨེ་མ་ལས་ཅི་སོང་།